རྣམ་པ་ལྷན་རྒྱས་ཚང་མ་ལ་དང་ཐོག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་གི་བརྙན་ཐུང་འདི་ག་རེ་ཆགས་བསྡད་ཡོད་ཞུ་བ་ཡིན་ན། ཉེ་ཆར་རང་གུས་པའི་ཕྱག་དེབ་Old Diamonds New Deities ཞེས་པའི་བསྟན་འཛིན་བདེ་སྐྱིད་ལགས་ཀྱིས་བརྩམས་གནང་བཞག་པའི་ཕྱག་དེབ་འདི་ཀློག་ཡ་གི་གོ་སྐབས་བྱུང་སོང་། བྱས་ཙང་ད་དེ་རིང་དཔེ་དེབ་འདི་གི་ཐོག་ལ་སྙིང་བསྡུས་ཞུ་ཡ་ཡིན། སྤྱིར་བཏང་Old Diamonds New Deities ཞེས་པའི་ཕྱག་དེབ་འདི་ཐད་ཀར་བོད་སྐད་ནང་བསྒྱུར་བ་ཡིན་ན། འདྲེ་རྙིང་པ་དང་ལྷ་མོ་གསར་པ་ཞེས་པ་ཞིག་ཐད་ཀར་བསྒྱུར་བ་འདི་ཆགས་བསྡད་ཡོད་རེད། ཨ་ནི་དང་པོ་དེ་ལ། What first comes to your mind when you read the title? དེ་དྲི་བ་དེ་བརྙན་ཐུང་གཟིགས་མཁན་དང་གསན་མཁན་ཚང་མ་ལ་ཆགས་བསྡད་ཀྱི་ཡོད། རྣམ་པ་ལྷན་རྒྱས་ཚང་མས་ཀྱི་འདི་ཕྱག་དེབ་འདི་མཐོང་བ་དང་Old Diamonds New Deities ཞེས་པའི་གི་ཕྱག་དེབ་Contemporary Stories from Tibet དེ་ཨེ་ཌི་ཊར་བྱེད་མཁན་དེ་བསྟན་འཛིན་བདེ་སྐྱིད་ལགས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཕྱག་དེབ་འདི་དང་པར་འདི་མཐོང་བ་ཙམ་གྱིས་ད་སོ་སོ་ཀློག་པ་པོ་དང་སོ་སོ་མཐོང་ངེས་བྱོས་ར། ཨིན་སྐད་ཐོག་ནས་ཞུ་བ་ཡིན་ན་viewers དེ་ལ་སོ་སོ་གི་ཚོར་བ་སྤྲད་ཡ་བྱོས་ར། སོ་སོ་གི་འཆར་སྣང་ལ་ག་འདྲའི་འདྲ་ཞིག་སྐྱེས་སོང་ལབ་ཡ་བྱོས་ར། Old Diamonds དང་New Deities ཕྱག་དེབ་དེ་གི་ད་དེབ་ཀྱི་ངོས་དེ་མཐོང་བ་དེ་ལ་ལམ་སང་ངོར་ཚོར་སྣང་སྐྱེ་ཡ་བྱོས་ར། བསམ་བློ་ད་དེབ་འདི་འདི་འདྲ་རེད་ཡིན་ས་རེད་ལབ་ཡ་བྱོས་ར། སོ་སོ་ངོས་རྟོག་བཟོ་བྱེད་ཡ་བྱོས་དང་སོ་སོ་ངོས་ནས་ཚོད་དཔག་བྱས་སྔོན་ཚོད་བྱས་བྱོས་ར། འདི་ག་འདྲའི་འདྲ་སོ་སོ་ངོས་ནས་འཆར་སྣང་ལ་ག་འདྲའི་འདྲ་བྱུང་སོང་ལབ་ཡ་བྱོས་ར། འདིའི་ཐོག་ལ་དང་པོ་དྲི་བ་ཅིག་ཡོད། དང་པོ་དེ་ག་ན། What first comes to your mind when you read the title? འདི་དེབ་ག་འདྲའི་འདྲ་ཞིག་ཡིན་པ་ཡིན་ན། སོ་སོས་དེབ་ག་འདྲའི་འདྲ་ཞིག་ཀློག་ཡིན་ན། སྤྱིར་བཏང་འདི་དེབ་འདི་ལ་ལྟ་ནས་དང་པོ་དེབ་འདི་ནང་ལོགས་ཀྱི་ད་སྙིང་བསྡུས་འདི་མ་ལྟ་བའི་གོང་ལ་ཡ་དེབ་འདི་དང་པོ་སོ་སོ་ངོས་ནས་ཚོད་དཔག་བྱས་ནས་སོ་སོ་ངོས་རྟོག་བཟོ་བྱས་ནས་དེབ་འདི་ག་འདྲའི་རེད་ཤག་ལབ་ནས་སོ་སོ་ངོས་བསམ་བློ་ནང་འཆར་གཞི་ཞིག་དགོས། ད་དེབ་འདི་ཀློག་དགོས་རེད་བ། ཀློག་དགོས་དེ་བརྒྱུད་རིམ་བྱས་ཡོད་པའི་སྐབས་ལ་ད་མཐའ་སྡོམ་འདི་ལ་སོ་སོ་གིས་ད་ངའི་བསམ་བློ་ནང་འཆར་སྣང་དུ་འདུག་ལ་དང་པོ་དེབ་འདི་འདི་འདྲ་འདྲ་ཞིག་རེད་བསམ་སོང་སྟེ། ཡིན་ནའི་ཡང་ད་དེབ་འདི་འདི་འདྲ་མ་རེད་ཤག་སོ་སོ་གིས་འདི་ད་མཚམས་མཚམས་ཡང་འགྲིག་པ་ཡོང་སྲིད། མཚམས་མཚམས་ཡང་ནོར་བ་ཡོང་སྲིད། ག་རེ་ཡིན་ཡོང་སྲིད་རེད་བ། བྱས་ཙང་སོ་སོའི་རྣམ་རྟོག་གི་འཆར་སྒོ་དང་སོ་སོ་གི་རྣམ་དཔྱོད་ཀྱི་རྩལ་དེ་བེད་སྤྱོད་བཏང་བའི་ཐོག་ནས་སོ་སོས་དེ་འདི་འདྲ་འདྲ་བྱེད་ཐུབ་པ་ཡིན་ན་དེབ་ཀློག་པའི་སྐབས་ལ་དང་པོ་དེབ་མ་ཀློག་གོང་ནས་དེ་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ད་ངས་ད་ང་ཚོ་གཞན་པ་ག་རེ་ཤེས་དགོས་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཞུ་བ་ཡིན་ན། ང་རང་ཚོ་དེབ་ད་ག་འདྲའི་འདྲ་ཞིག་ཀློག་པ་ཡིན་ན་དེབ་དེ་ལ་རྩོམ་པ་པོ་ཞིག་ཡོད་བསྡད་ཀྱི་ཡོད་རེད། བྱས་ཙང་རྩོམ་པ་པོ་དེ་གི་ལོ་རྒྱུས་སྙིང་བསྡུས་ཅིག་ཧྲག་བསྡུས་ཙམ་ཤེས་དགོས་དེ་ཤིན་ཏུ་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། སྤྱིར་བཏང་ད་ལྟ་Old Diamonds New Deities ཞེས་པའི་ཕྱག་དེབ་དེ་གི་རྩོམ་པ་པོ་དེ་བསྟན་འཛིན་བདེ་སྐྱིད་ལགས་ཆགས་བཞེས་ཀྱི་འདུག་ཁོ་རང་འདྲ་བོ་ཆ་མཚོན་པ་ན་ཁོ་མོ་རང་ཉིད་ཆ་མཚོན་པ་ན་རྩོམ་པ་པོ་བྱས། ནིའུ་ཡོག་ལ་བཞུགས་བསྡད་པའི་གི་ད་འདི་ང་ཚོའི་གི་literary translator རུ་ཆགས་བསྡད་པའི་ཕབ་སྒྱུར་བ་ཡོད་ར། ང་ཚོའི་གི་ཕབ་སྒྱུར་བ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། མཉམ་དུ་ཁོ་མོ་རང་ཉིད་ཀྱི་ད་ཕབ་སྒྱུར་བྱས་བཞག་པའི་ད་རྩོམ་དང་ད་སྙན་ངག་དང་ད་ག་ནང་བཞིན་གྱི་ད་བྲིས་རྩོམ་མང་པོ་རིགས་ང་ཚོའི་གི་Tibetan Review དང་Indian Literature, Cultural Anthropology དང་ད་ག་ནང་བཞིན་གྱི་Washington Post Outline དེ་དང་དེ་ལ་སོགས་པའི་རྣམ་གྲངས་མང་པོའི་ནང་ལོགས་ལ་ཡ་སྤྱི་ཚོགས་དྲ་རྒྱ་ཁག་དང་གསར་འགོད་དང་ད་ག་ནང་བཞིན་སྡིངས་ཆ་མང་པོའི་ནང་ལོགས་ལ་ང་ཚོས་ཀྱི་ད་སློབ་སྦྱོང་བྱས་དང་འཚོལ་སྙེག་བྱེད་ཐུབ་འདུག་ཞུ་བ་ཡིན། ད་ག་ནང་བཞིན་ད་ཁོ་མོ་རང་ཉིད་Treasury of Lives གི་ཨེ་ཌི་ཊར་འགན་འཛིན་ཇོ་ཇོ་ར་འགན་འཛིན་དེ་ཡོད་ན་མེད་ན་དེ་ཆགས་བསྡད་ཀྱི་འདུག་ཞུ་བ་ཡིན། ཁོ་རང་གི་སློབ་སྦྱོང་གི་བརྒྱུད་རིམ་ལ་ཞུ་བ་ཡིན་ན། BA དེ་English དེ་Harvard University ནས་སློབ་སྦྱོང་བྱས་བཞག་པ་ཆགས་བསྡད་ཀྱི་འདུག་གཉིས་པ་དེ་Master of Fine Arts Columbia University ནས་སློབ་སྦྱོང་བྱས་བཞག་དང་པོ་ད་ང་རང་འདྲ་བོ་ཆ་མཚོན་པ་ཡིན་ན་དྲི་བ་དང་པོ་དེ་ལ་ལན་ཆུང་ཆུང་ཞིག་བརྒྱབ་པ་ཡིན་ན། What first comes to your mind when you read the title? དང་པོ་ང་རང་དེབ་འདི་མཐོང་བ་དེ་ལ་Old Diamonds New Deities ལབ་པའི་ཕྱག་དེབ་འདི་མཐོང་བ་དང་ང་རང་ནང་ལ་བསམ་བློ་ནང་ཚོར་བ་དང་གཅིག་གོ་ར་སྤྱིར་བཏང་འདི་སྒྲུང་འདྲ་བོ་ཆགས་བསྡད་ཡོད། Stories collection ཡོད་རེད་བ། ད་འདི་ལ་ཚིག་གཅིག་ཞུ་བ་ན་anthology, anthology ལ་collection of stories ལབ་ཡོད་ར། བྱས་ཙང་ང་རང་འདྲ་བོ་ཆ་ན་Old Diamonds ལབ་དེ་ག་འདྲ་འདྲ་བོ་བསམ་བློ་ནང་འཆར་འཁོར་ལབ་ཡིན་ན། Old Diamonds ལབ་ན་ག་ལ་འདི་ནང་ལོགས་Old Diamonds ལབ་དེ་ལ། Diamonds ལབ་ན་འདྲེ་ལབ་དགོས་ར། འདྲེ་རྙིང་པ་རེད་ལ། ད་འདྲེ་རྙིང་པ་ལབ་དེ་ད་སྤྱིར་བཏང་ད་དེ་སྒྲུང་ཡིན་པ་སོང་ཙང་ད་སྒྲུང་འདི་ནང་ལོགས་ད་ང་རང་གི་བསམ་བློའི་འཆར་སྣང་ནང་ལ་ག་འདྲ་འདྲ་བོ་ཞིག་འཁོར་སོང་ལབ་ན། ད་སྒྲུང་ཡིན་པ་གང་ཞིག་ལ་སྒྲུང་འདི་ནང་ལོགས་ལ་ད་དངོས་གནས་འཐབ་རྩོད་དང་དཀའ་ངལ་དང་། ང་ཚོ་བོད་པ་དེ་ཚོ་བཙན་བྱོལ་ལ་གྱར་དང་སྐྱབས་བཅོལ་བྱས་དང་སྐྱབས་བཅོལ་ཡས་དང་ད་ག་ནང་བཞིན་གྱི་ད་དཀའ་ངལ་རབ་དང་རིམ་པ་མང་པོ་ཞིག་འཕྲད་ཡོད་ར། ང་ཚོའི་རང་དབང་ད་འཕྲོག་ཡས་དང་རང་དབང་ན་བོད་རྒྱ་མི་གི་བོད་ས་བཙན་བཟུང་བྱས་དང་ད་ག་ནང་བཞིན་བོད་པའི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་ད་ག་ནང་བཞིན་གྱི་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ད་བོད་པའི་སྐད་ཡིག་རིག་གཞུང་དེ་ཚོ་ལ་ད་ང་ཚོ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱས་སོ་སོ་རང་ངོས་ལ་ད་སོ་སོ་སྐྱེས་པ་ནས་བྱུང་ནས་མ་ཤི་བར་དུ་ཡོད་པའི་ཐོབ་ཐང་དེ་བས་ལས་ད་ང་ཚོ་རྒྱ་མི་གི་བཙན་འཕྲོག་བྱེད་རོགས། དེ་ག་ནང་བཞིན་དེ་དང་འདྲ་བའི་གི་ད་སྒྲུང་མི་འདྲ་ཡོད་ར། ད་དངོས་བྱུང་གི་སྒྲུང་མིན་ན་ཡང་རྟོག་བཟོ་ཡིན་ན་མང་པོ་ཞིག་ཡོད་བསྡད་ཀྱི་ཡོད་རོ། ད་དེ་ཚོའི་ཐོག་ལ་ཡ་བྲིས་བཞག་རྒྱུ་འདྲ་བོ་ཞིག་མིན་ན་འགྲོ། ང་རང་གི་བསམ་བློ་ནང་འཆར་སྣང་ནང་འདི་འདྲ་བོ་ཞིག་འཁོར་སོང་། གཞན་པ་All Demons་ལབ་དེ་ཐད་ཀར་ག་རེ་ལ་metaphor འདྲ་བོ་ད་simile འདྲ་བོ་ཡོད་ར། འདི་ག་རེ་ཐད་ཀར་ག་འདྲ་འདྲ་བོ་ཞིག་ལ་ང་རང་འདྲ་བོ་ཡིན་ན་ག་རེ་ཆ་བཞག་ཡོད་ཟེར་ན། All Demons ན་འདྲེ་རྙིང་པ་སྔོན་མ་གི་ད་རྩོམ་པ་པོ་གྲགས་ཅན་འདི་ཡོད་ར། Ancient Tibetan writers དང་ཁོ་རང་ཚོས་ཀྱི་ང་ཚོས་ཀྱི་ད་བོད་པའི་སྐད་ཡིག་དང་རིག་གཞུང་དང་བརྡ་སྤྲོད་པ་དང་སྙན་ངག་དང་ད་ག་ནང་བཞིན་གྱི་མང་པོ་ཞིག་ཡོད་དེ། དེ་ཚོའི་ཐོག་ལ་ཡ་ཞབས་ཕྱི་དང་ཞབས་འདེགས་ཕུལ་བཞག་རྒྱུ་གི་ད་ཁོ་རང་ཚོས་དཀའ་ངལ་རབ་དང་རིམ་པས་འཕྲད་བཞག་རྒྱུ་གི་ད་འཐབ་རྩོད་ཀྱི་དཀའ་ངལ་དང་སྡུག་རུས་དང་སྙིང་སྟོབས་དང་ལ་རྒྱ་དེ་ཚོ་མར་བྲིས་བཞག་རྒྱུ་དེ་ཚོ་ལ་ག་འདྲ་ག་འདྲ་མྱངས་ཡོད་མེད་དང་དཀའ་ངལ་འཕྲད་ཡོད་མེད། སྐྱབས་བཅོལ་ག་འདྲ་འཕྲད་ཆགས་ཡོད་མེད་དང་། བོད་པའི་སྐད་ཡིག་དང་རིག་གཞུང་ལ་སོགས་པའི་དེ་ཚོ་ལ་རྒྱ་མི་གིས་བཙན་བཟུང་བྱས་ནས་ག་ཚོད་ཀྱི་ཉམས་རྒུད་ཅིག་ཆགས་ཡོད་མེད་དེའི་ཐོག་ལ་བྲིས་བཞག་རྒྱུ་དེ་ལ་All Demons་གི་ད་འཆར་སྣང་འདྲ་བོ་ཞིག་ང་རང་གི་འདྲ་བོ་ཞིག་གོ་བསྡད་འདུག་ད་New Deities་དེ་ག་རེ་ཆགས་སོང་དགོས་ན། New Deities་ལ་Deities་ལ་ལྷ་མོ་ལབ་ར། ལྷ་མོ་གསར་པ་ལབ་དུས་ད་ང་ཚོ་ལ་ད་རེ་བ་གསར་པ་འདྲ་བོ་ཞིག་རེ་བ་དང་བསོད་ནམས་དང་ད་མི་ག་རེ་ཤེས་ཡོན་དང་ལེགས་སྐྱེས་གསར་པ་ཞུ་ར། སོ་སོ་ངོས་ནས་བརྩེ་བ་དང་རྒྱལ་ཁ་ཐོབ་པ་འདྲ་བོ་ཞུ་ར། འོ་འདི་འདྲ་བོ་ཞིག་ང་རང་གིས་འདི་ངོས་འཛིན་འདྲ་བོ་བྱེད་སྡོད་ཀྱི་ཡོད། འདི་ག་རེ་འདྲ་བོ་ཆགས་སོང་ན། New Deities་དེ་གི་ད་ང་ཚོའི་དེང་རབས་ཀྱི་ད་རྩོམ་པ་པོ་ཡིན་འདྲ་ཡོད་ར། རྩོམ་པ་མང་པོ་ཞིག་ཡོད་བསྡད་ཀྱི་ཡོད་ར། ཁོ་རང་ཚོས་ཀྱི་བྱས་རྗེས་དང་ལྷག་པར་དུ་རྩོམ་འབྲི་དང་སྙན་ངག་དང་ད་ག་ནང་བཞིན་ལྷུག་རྩོམ་དང་ད་ག་ནང་བཞིན་མང་པོ་ཞིག་ཡོད་བསྡད་ཀྱི་ཡོད་ར། འདི་ཚོའི་ཐོག་ལ་ཡང་ཁོ་རང་ཚོས་ཀྱི་ད་སོ་སོ་གི་སྤྱི་ཚོགས་ནང་ལ་ཤེས་པའི་ཐོག་ནས་སོ་སོའི་མི་ཚེ་ནང་ལ་ག་འདྲས་ཤིག་ཡར་རྒྱས་འགྲོ་ཡོད་མེད། མི་ཚེ་དེ་ག་འདྲས་ཤིག་ཡར་རྒྱས་འགྲོ་བའི་ཐོག་ནས་སྤྱི་ཚོགས་ནང་ལེགས་སྐྱེས་ག་འདྲས་ཤིག་འབུལ་ཐུབ་མེད་དེའི་ཐོག་ལ་གི་རྩོམ་འདི་འདྲ་བརྗོད་ར་སྒྲུང་གཏམ་བྱས་བཞག་རྒྱུ་ཞིག་ཆགས་སོང་གི་ཡོད། ང་རང་གི་བསམ་སྣང་ལ་འདི་འདྲ་འདྲ་བོ་ཞིག་གོ་བསྡད་ཀྱི་འདུག་བྱས་ཙང་རྣམ་པ་ལྷན་རྒྱས་ཚོ་ལ་Old Demons New Deities་ཞེས་པའི་གི་ད་འདི་ཕྱག་དེབ་འདི་གི་བརྗོད་གཞི་ཞུ་ར་འགོ་བརྗོད་འདི་ཀློག་པ་དང་པར་འདི་ལ་ལྟ་བ་དང་ལམ་སང་བསམ་བློ་ནང་འཆར་སྣང་ག་རེ་གོ་འདུག་འདི་སོ་སོའི་རོབ་ཚོད་ཞུ་ར་ཚོད་དཔག་བྱེད་པ་དེ་གལ་ཆེན་པོ་འདྲ་བོ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ང་ཚོས་ཀྱི་ད་དཔེ་དེབ་འདིའི་ཐོག་ལ་ང་ཚོས་ཀྱི་ཕྱིར་བལྟས་བྱས་པ་ཡིན་ན་དེབ་དེ་ག་འདྲས་ད་པར་སྐྲུན་ཞུ་ཐུབ་ཡོད་མེད་དང་བསམ་བློ་དེབ་དེ་པར་སྐྲུན་ཞུ་ཡས་ཀྱི་བསམ་བློ་དང་པོ་འཆར་གཞི་ནང་ལ་དགོངས་པ་ནང་ལ་ག་འདྲས་བསྟན་འཛིན་བདེ་སྐྱིད་ཁོང་པ་རང་ཉིད་ལ་ག་འདྲས་འཁོར་ཡོད་མེད་དེ་ལ་ང་ཚོས་སློབ་སྦྱོང་ཐུང་ཐུང་བྱས་པ་ཡིན་ན། Evolution of this book། ད་དེ་གི་འཕེལ་རིམ་བྱོས་ར། དེབ་དེ་ཁོ་རང་གི་བརྒྱུད་རིམ་བྱོས་ར། དང་པོ་བསམ་བློ་དང་འཆར་སྣང་འཁོར་ཡ་དང་ད་ག་ནང་བཞིན་གྱི་རབ་དང་རིམ་པས་འབྲེལ་བ་བྱས་ད་ང་ཚོའི་གི་ད་མཐའ་མ་དཔེ་དེབ་སྟོན་ཡ་འདི་བར་དུ་བརྒྱུད་རིམ་དེ་རིང་པོ་འདྲ་ཞིག་འགྲོ་གི་ཡོད་བྱེད་ཀྱི་ཡོད་ར། བྱས་ཙང་འདིའི་ཐོག་ལ་ང་ཚོས་གི་སློབ་སྦྱོང་ཐུང་ཐུང་བྱས་པ་ཡིན་ན། དང་པོ་བསྟན་འཛིན་བདེ་སྐྱིད་ལགས་ཁོ་རང་ན་ཁོ་མོ་རང་ཉིད་ལ་2014ལོ་ལ་ཁོ་རང་ད་ཕྱི་ཟླ་10པའི་ནང་ལ་བསམ་བློ་ནང་ལ་ག་རེ་ཞིག་འཁོར་ཞིག་ཟེར་བ་ཡིན་ན། ད་ང་ཚོའི་གི་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་སྒྲུང་ཡོད་ར། དེང་རབས་ཀྱི་སྒྲུང་དང་གནའ་རབས་ཀྱི་སྒྲུང་ནས་ད་ང་ཚོས་ཀྱི་ཕྱོགས་སྒྲིག་བྱས་བཞག་དགོས་ཀྱི་དེབ་ཅིག་ད་པར་སྐྲུན་ཞུ་དགོས་མེད་ན་ཞེས་བསམ་བློ་ནང་ལོགས་དང་པོ་འདི་འཆར་ཤག་ཕྱིས་སུ་ཁོ་མོ་རང་ཉིད་ཀྱིས་ང་ཚོའི་གི་ད་བོད་ནང་ལོགས་ཡིན་ན་རེད། ད་རྒྱ་གར་དང་ཕྱི་རྒྱལ་དང་ས་ཆ་ག་འདྲ་མིན་ལ་གྲམ་བསྡད་པའི་གི་བོད་པའི་རྩོམ་པ་པོ་གྲགས་ཅན་འགའ་ལ་ཐད་ཀར་འབྲེལ་བ་བྱས་པའི་ཐོག་ནས་འཕྲིན་ཐུང་དང་འབྲེལ་བ་བྱས་པའི་ཐོག་ནས་ད་ཚང་མས་ཀྱི་དགའ་བ་ཡོད་པ་ཞིག་ལ་ད་ཚང་མས་ཀྱི་ལན་འདེབས་ག་རེ་བྱས་ན་ད་འགྲིག་གི་རེད། ད་ང་རང་ཚོའི་གི་ད་བསྟན་འཛིན་བདེ་སྐྱིད་ཀྱི་སྐུ་ལས་སྐྱོན་ཞོར་ན་ང་རང་ཚོའི་གི་ད་ཕྱར་གྲུ་མཉམ་འདེགས་ཡོད་རྒུ་རྩལ་སྤྲུགས་ཀྱི་ཐོག་ནས་དེ་ལ་མཉམ་རུབ་ཀྱི་ཐོག་ནས་ད་དཔེ་དེབ་འདི་བཏོན་ཡ་ལ་ད་ང་རང་ཚོའི་ངོས་ནས་ད་རྩོམ་པ་པོ་གྲགས་ཅན་མང་པོ་ཡོད་རོ། དེ་ཚོའི་གི་ནས་ལན་འདེབས་འགྲིག་གི་རེད་ཞེས་ནས་ད་ང་སྒྲུང་གཏམ་དང་རྩོམ་བྲིས་སྒྲུང་གཏམ་བྲིས་ཡ་ལ་སྒྲུང་བྲིས་ཡ་ཞུ་ར་དེའི་གི་ཐོག་ལ་མོས་མཐུན་བྱས་བཞག་ཞུ་ཡ་ཡིན། སྤྱིར་བཏང་ད་བསྟན་འཛིན་བདེ་སྐྱིད་ལགས་ཀྱིས་འདི་ག་རེ་བྱས་ནས་ཕྱག་དེབ་འདི་པར་སྐྲུན་ཞུ་དགོས་རྒྱུ་མཚན་ག་རེ་ན། གཉིས་པ་དེ་ཆགས་བསྡད་པ། An idea of contribution to contemporary Tibetan literature། ད་བོད་པའི་གི་དེང་སང་གི་contemporary་ལབ་དུས་ད་དེང་རབས་ཀྱི་སྤྱི་ཚོགས་དེ་ནང་ལ་བཞག་བསྡད་དགོས་ར། བོད་པའི་གི་བརྡ་སྤྲོད་པའི་རྣམ་གཞག་ནང་ལོགས་ལ་ད་བོད་པའི་གི་རིག་གཞུང་རྩོམ་དང་སྒྲུང་དང་གཏམ་བརྗོད་དང་སྙན་ངག་ལ་ད་ག་ནང་བཞིན་གྱི་མང་པོ་ཞིག་ཡོད་བསྡད་དགོས་ར། དེ་ཚོའི་ཐོག་ལ་ཡ་ད་ཞབས་ཕྱི་ལབ་ན་ཞབས་འདེགས་ལབ་ན་ཆུང་ཆུང་ཞུ་ཐུབ་ན་བསམ་ནས་བསམ་བློ་ནང་ཚོར་བ་དེ་འཁྱེར་བའི་ཐོག་ནས་སྤྱིར་བཏང་འདི་དཀའ་ལས་རྒྱག་བཞག་པ་དང་ད་འབད་བརྩོན་བྱེད་བཞག་པ་ཞིག་ཆགས་བསྡད་ཀྱི་འདུག་སྤྱིར་བཏང་ཁོ་མོ་རང་ཉིད་ཀྱི་བསམ་བློ་ནང་ལ་ག་རེ་ན། Being optimistic but ལབ་དུས་ཡིན་ནའི་ཡང་ད་དངོས་གནས་བསམ་བློ་དང་ཕུགས་བསམ་བཟང་པོ་ཞིག་ཡོད་དེ། སྤྱིར་བཏང་ག་རེ་ཕྱག་དེབ་དེའི་གི་ད་རྩོམ་པ་པོ་གྲགས་ཅན་མང་པོའི་ནང་ལ་བོད་དང་རྒྱ་གར་ད་ག་ནང་ཤར་ཕྱོགས་ཁ་གྲམ་པ་མང་པོ་ནང་ལ་གྲམ་བཞག་པའི་གི་ད་ཕྱི་རྒྱལ་ཁག་མང་པོ་ནང་ཡོད་པའི་རྩོམ་པ་པོ་གྲགས་ཅན་བོད་པའི་རྩོམ་པ་པོ་གྲགས་ཅན་ཚང་མས་གི་སྒྲུང་དེ་ཚོ་ཕྱོགས་སྒྲིག་བྱས་ནས་ལོ་གཅིག་ནང་ལ་དེབ་དེ་པར་སྐྲུན་ཞུ་དགོས་རེད་བསམ་ཤག་ཡིན་ནའི་ཡང་སྤྱིར་བཏང་ལོ་གཅིག་ནང་ལ་པར་སྐྲུན་ཞུ་དགོས་བསམ་བློ་དེ་འཁོར་ཡོད་དེ། ཡིན་ནའི་ཡང་དང་པོ་ཁོ་རང་ལ་ཁ་ཅིག་ན་ལོ་གཅིག་ཁོ་རང་ལ་ད་དེ་སྒྲུང་དེ་ཚོ་ཕར་ཚུར་ད་རྩོམ་པ་པོ་ནང་གི་མང་པོ་ཞིག་ཡོད་དེ་ཡོད་ར། དེ་ནང་ལ་རྩོམ་པ་པོ་གྲགས་ཅན་དེ་ཚོ་ཚང་མ་གི་ཕྱོགས་སྒྲིག་བྱས་དེ་ཁོ་རང་ལོ་གཅིག་འགོར་ཤག་དེའི་རྗེས་ལ་ད་ལོ་གཅིག་གཉིས་དེ་མཐའ་སྡོམ་དེ་ལ་ལོ་གསུམ་བྱས་ནས་ད་དེབ་དེ་པར་སྐྲུན་ཞུ་ཐུབ་པ་བྱུང་ཤག་ཞུ་ཡ་ཡིན། ད་དེབ་དེའི་ནང་ལོགས་ལ་ག་རེ་འདུག་ཞུ་ན། ང་ཚོ་གི་བོད་ནང་ལོགས་ཀྱི་རྩོམ་པ་པོ་གྲགས་ཅན་དང་རྒྱ་ནག་ནང་ལོགས་བོད་པའི་རྩོམ་པ་པོ་གྲགས་ཅན་ཡོད་རྒྱུ། རྒྱ་གར་དང་ཨ་རི་དང་ད་ག་ནང་བཞིན་གྱི་བལ་ཡུལ། ད་ག་ནང་བཞིན་གྱི་ ང་ཚོའི་གི་ད་དེ་རིང་ཁ་སང་གི་སྤྱི་ཚོགས་ནང་ལོགས་ལ་བོད་པའི་རྩོམ་པ་པོ་གྲགས་ཅན་མཁས་དབང་ད་མང་པོ་ཞིག་ཡོད་དེ་གོ་ར། རྩོམ་པ་པོ་གྲགས་ཅན་འདི་ཚོའི་གི་ད་རྩོམ་དང་སྙན་ངག་ལབ་ན་ད་འདི་ནང་ལོགས་ལ་གཙོ་བོ་དེ་ག་རེ་ཆགས་ན་སྒྲུང་ཆགས་ཡོད། སྒྲུང་ collection of stories ཡོད། Anthologies དུ་ཆགས་བསྡད་ཀྱི་འདུག་ཞུ་བ་ཡིན། ད་ཁོང་རང་ཉིད་ཀྱིས་ད་ང་ཚོ་གི་སྒྲུང་ལ་མར་དཔྱད་པ་བྱས་བཞག་པ་ཡིན་ན་ནོ་ཝེ་ལིས་ཅིག་གོ་ར། ནོ་ཝེ་ལིས་དཔྱད་པ་བྱས་བཞག་དུས་ཐེངས་མ་དང་པོ་དེ་བོད་པའི་གི་ Tibetan novelist ཐེངས་མ་དང་པོ་དེ་སུ་ཆགས་བསྡད་ཡོད་ཞུ་ན་མདོ་མཁར་ཚེ་རིང་དབང་རྒྱལ་ཁོ་རང་ཆགས་བསྡད་ཡོད། མདོ་མཁར་ཚེ་རིང་དབང་རྒྱལ་གྱིས་ང་ཚོའི་གི་ད་སྟོན་པ་བཅོམ་ལྡན་འདས་ཀྱི་རྣམ་ཐར་ལབ་ན་མ་སོང་ནས་དེ་གཞོན་ནུ་དྲི་མེད་ཀྱི་གཏམ་རྒྱུད་ཡོད་ར། གཞོན་ནུ་དྲི་མེད་ཀྱི་གཏམ་རྒྱུད་ད་འགྲན་ཟླ་བྲལ་བའི་གི་རྒྱལ་སྲས་ལབ་ཡ་ཅིག་ར། Incomparable Prince། 1720ལ་དེ་བརྩམས་གནང་བཞག་པ་ཆགས་བསྡད་ཀྱི་འདུག་ད་མདོ་མཁར་ཚེ་རིང་དབང་རྒྱལ་གྱིས་ཐེངས་མ་དང་པོ་ང་ཚོའི་གི་བོད་པའི་གི་ནོ་ཝེལ་ཞིག་ར་དེ་ཆགས་བསྡད་ཀྱི་འདུག་ཞུ་བ་ཡིན། ཕྱིས་སུ་དེ་ནས་བཟུང་ནས་ད་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་མཁས་དབང་གྲགས་ཅན་མི་སྣ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་དགེ་འདུན་ཆོས་འཕེལ་དང་དཔལ་དོན་གྲུབ་རྒྱལ་ད་ག་ནང་བཞིན་རབ་དང་རིམ་པས་ཀྱི་ད་ཡང་ནས་ཡང་དུ་ད་གོང་འཕེལ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། རྩོམ་པ་པོ་གྲགས་ཅན་དང་སྙན་ངག་པ་དང་སྒྲུང་གཏམ་མཁས་པ་དང་ད་སྡེབ་སྦྱོར་དང་སྙན་ངག་དང་རྩོམ་དང་གང་ཅིའི་ཐོག་ནས་མཁས་པ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་དུས། དེ་ཚོའི་ཐོག་ལ་ཡང་ད་ང་ཚོ་གི་རྩོམ་དང་སྒྲུང་དང་དེ་ཚོའི་གི་གྲས་ཀྱི་ད་འཕེལ་རྒྱས་དེ་རིམ་པས་བཞིན་ནས་དར་ཁྱབ་ཤུགས་ཆེན་པོ་སྙན་ངག་དང་དར་ཁྱབ་ཤུགས་ཆེན་པོ་བྱུང་རེད་ཞུ་ཡ་ཡིན། ད་དང་པོ་གཞན་པ་དེ་ག་རེ་ཞུ་ཡ་ཡིན་ལབ་ན། How one spark trigger her ambition. སྤྱིར་བཏང་རྩོམ་པ་པོ་བསྟན་འཛིན་བདེ་སྐྱིད་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཁོ་མོ་རང་ཉིད་ཀྱི་ཐེངས་མ་དང་པོ་དེ་ལ་ཡ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ང་ཚོ་དེ་ལ་བོད་པའི་གི་རང་དབང་གི་འཐབ་རྩོད་པ་དང་མི་སྣ་གལ་ཆེན་ཆགས་བསྡད་ཡོད་ར། ཁོ་རང་གི་སྙན་ངག་བརྩམས་བཞག་པ་ཅིག་ག་རེ་ཆགས་འདུག་ན། When It Rains in Dharamsala ལབ་ཅིག When it ད་རྡ་རམ་ས་ལ་ལ་ཆར་པ་བབས་པའི་སྐབས་ལ་ལབ་དེ་གི་ད་མོ་རང་གི་འདི་སྙན་ངག་དེ་ཀློག་བཞིན་པའི་སྐབས་ལ་དམིགས་བསལ་གྱི་ད་ཁོ་རང་ལ་ག་བསྟན་འཛིན་བདེ་སྐྱིད་ལ་ཚོར་བ་ལྷག་པར་དམིགས་བསལ་ཚོར་བ་ཤུགས་དྲག་པོ་ཞིག་དང་ཚོར་བ་ཅིག་ག་ལབ་དགོས་རེད་ད་སྔར་དང་མི་འདྲ་བའི་ཅིག་ཚོར་བ་ཤུགས་དྲག་པོ་ཞིག་སྤྲད་རེད། འདིའི་ཐོག་ནས་ག་རེ་ན་མོ་རང་ལ་ཚོར་བ་ག་རེ་སླེབས་ན་ད་ངས་སྙན་ངག་བྲིས་ཐུབ་ས་ལབ་ཅིག་ར། ངས་པོ་ཨེམ་བྲིས་ཐུབ་ས་རེད་ལབ་ཡ་གི་ཚོར་བ་ཞིག་སྤྲད་རེད་ཞུ་ཡིན། སྤྱིར་བཏང་རྡ་རམ་ས་ལར་ཆར་པ་རྒྱག་ཡ་དེ་ད་ང་ཚོས་ཀྱི་ད་ཡོངས་གྲགས་ཆར་པ་ཆར་དུས་ག་དུས་ཆར་པ་རྒྱག་ཡ་ད་ག་ཅི་ནས་རྡ་རམ་ས་ལར་ཆར་པ་རྒྱག་ཡ་དེ་ངེས་གཏན་ཡོང་གི་ཡོད་རེད་དེ། ཡིན་ན་ཡང་དམིགས་བསལ་གྱི་བསྟན་འཛིན་བརྩོན་འགྲུས་དང་ཁོ་རང་གི་ད་ང་ཚོས་ཀྱི་བསྟན་འཛིན་བརྩོན་འགྲུས་ཡོད་རོ། རང་དབང་འཐབ་རྩོད་པ་ཁོང་དང་ད་བསྟན་འཛིན་བདེ་སྐྱིད་ལགས་ཁོ་རང་ཡིན་པ་ལ་ཕན་ཚུན་གཉིས་ཆ་འདྲ་བོ་ཡིན་པ་སོང་ཙང་། གཅིག་ནི་ཁོ་རང་ག་ལབ་ན་བསྟན་འཛིན་བདེ་སྐྱིད་ཁོ་རང་འགྲོ་ན་ཉིན་ལྟར་ད་ནམ་རྒྱུན་ནི་ཁོ་རང་ཕྱག་དེབ་ཀློག་ཡ་དགའ་བོ་ཡོད་པ་བྱས། ཕྱིས་སུ་ཐེངས་མ་དང་པོ་དེ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་འདི་ When It Rains in Dharamsala ལབ་སྙན་ངག་འདི་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་བརྩམས་གནང་ཞོར་ཀློག་པ་དང་། བསམ་བློ་ནང་ལ་ག་འདྲ་འཁོར་ན་ད་ང་གཅིག་བྱས་ན་ང་རང་ཡང་ད་རྩོམ་པ་པོ་ད་བསྟན་འཛིན་བརྩོན་འགྲུས་ལགས་ནང་བཞིན་གྱི་ད་ང་རང་རྩོམ་པ་པོ་དང་སྙན་ངག་འདྲ་བོ་བྲིས་ཐུབ་ས་རེད་ཀྱི་བསམ་བློ་ནང་འཆར་སྣང་དང་ཚོར་བ་དང་ཅིག་ལྷག་བསམ་གྱི་སྙིང་སྟོབས་འདྲ་བོ་ཞིག་འདི་སླེབས་རེད་ཞུ་བ་ཡིན། ད་དེའི་རྗེས་ལ་ད་ང་ཚོའི་གི་ད་འདི་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ད་ང་ཚོའི་རྩོམ་འདྲ་བོ་མང་པོ་ཞིག་ཕྱོགས་སྒྲིག་བྱས་བཞག་རྒྱུ་ཆགས་བསྡད་ཡོད་རེད། བོད་པའི་རྩོམ་པ་པོ་གྲགས་ཅན་མང་པོ་ཞིག་རེད་བ། ད་ང་ཚོའི་གི་ད་ང་རང་ཚོ་བོད་པའི་གཞོན་སྐྱེས་ཡིན་ན་ད་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ད་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ཡོད་བཞག་པའི་རྩོམ་པ་པོ་ཁག་དང་མི་སྣ་གྲགས་ཅན་གཅིག་གི་ར་རྩོམ་པ་པོ་དེ་ཚོའི་གི་ཐོག་ལ་ང་རང་ཚོའི་གི་མིང་དེ་ཚོ་ཧ་གོ་ཡ་དང་དེ་ཚོ་ཐོག་ལ་ཏོག་ཙམ་སློབ་སྦྱོང་བྱེད་དགོས་དེ་ང་རང་གི་ཏོག་ཙམ་གལ་ཆེན་པོ་འདྲ་མཐོང་གི་འདུག་ད་ང་ཚོའི་གི་རྩོམ་པ་པོ་གྲགས་ཅན་ཁག་ཁ་ཤས་ཀྱི་ད་མིང་ཧ་གོ་བ་ཡིན་ན། དང་པོ་དེ་ལ་པད་མ་འབུམ་བྱས། ད་ག་ནང་བཞིན་གྱི་རྩོམ་པ་པོ་འོད་ཟེར། རྩོམ་པ་པོ་འཇམ་དབྱངས་ནོར་བུ། ཚེ་རིང་དོན་གྲུབ་བྱས། ཚེ་རིང་དོན་གྲུབ་ལགས་ཡོད་རེད། ཚེ་རིང་དབང་མོ་སྡོམ་པ་བྱས། པད་མ་ཚེ་བརྟན། སྐྱབས་ཆེན་དགྲ་འདུལ། སྟག་འབུམ་རྒྱལ་དང་པད་མ་ཚེ་དབང་ཤཱསྟྲི། ད་ག་ནང་བཞིན་གྱི་བསྟན་འཛིན་བརྩོན་འགྲུས་དང་བུ་ཆུང་བཀྲས་བསོད་ནམས། ཚེ་རིང་རྣམ་རྒྱལ། གོ་ལ་ཚང་། ད་ག་ནང་བཞིན་གྱི་ད་རྩོམ་པ་པོ་རབ་དང་རིམ་པས་ང་ཚོའི་དེང་སང་གི་སྤྱི་ཚོགས་ནང་ལ་རྩོམ་པ་པོ་གྲགས་ཅན་མང་པོ་ཞིག་ཡོད་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ད་དེ་ཚོའི་ཐོག་ལ་ང་ཚོས་རོབ་ཙམ་གྱིས་ད་ཁོང་རང་ཚོ་གི་ཕྱག་དེབ་ཁ་ཤས་ཤིག་ཀློག་ཐུབ་པ་ཡིན་ན་ད་ང་རང་ཚོ་གི་ད་བོད་པའི་སྤྱི་ཚོགས་ཀྱི་ད་དབྱིན་ཇི་གི་ད་འགྲོ་སྟངས་འགྲོ་ལུགས་དང་གནས་ཚད་དང་ད་ག་ནང་བཞིན་གྱི་ད་མིའི་བསམ་བློའི་ལྟ་ཚུལ་དང་སྤྱི་ཚོགས་ཀྱི་ད་གནས་བབ་དང་གང་ཅིའི་ཐོག་ནས་ང་ཚོ་རྒྱུས་མངའ་ལོན་པ་དེ་སོ་སོ་ལ་སེམས་ལ་འཇགས་པོ་དང་ཧ་གོ་ཡ་དེ་གལ་ཆེན་པོ་འདྲ་ཞིག་མཐོང་བསྡད་ཀྱི་ཡོད་དུས། ད་དེའི་རྗེས་ལ་འདི་ནང་ལོགས་ལ་འདི་ནང་གི་དཀར་ཆག་ལབ་པ་ར་ཨིན་སྐད་དུ་ཞུས་ན་ contents། Contents ནང་ལོགས་ལ་ང་ཚོས་ཅིག་ལྟ་བ་ཡིན་ན་དང་པོ་དེ་ལ་དེ་བསྟན་འཛིན་བདེ་སྐྱིད་ཁོ་མོ་རང་ཉིད་ཀྱི་ད་ introduction བྱོས་ར་དེབ་དེ་ག་འདྲའི་འཕེལ་རིམ་བྱུང་རིམ་གྱི་འཕེལ་རིམ་གྱི་ད་སྐད་ཆ་རུ་བཤད་བཞག་ཡོད་རེད། དེའི་རྗེས་ལ་ Wing ལབ་ནི་པད་མ་འབུམ་ལགས་ཀྱིས་བརྩམས་གནང་བཞག་དེ་བ་ད་དེ་ནང་ལོགས་ལ་མང་པོ་ཞིག་ཞུས་ཡོད་དེ་བ་ད་ The Silence འཇམ་དབྱངས་ནོར་བུ་ལགས་ཀྱིས་བྲིས་བཞག་པའི་ Silence ར་ལོ་ཚེ་རིང་དོན་གྲུབ་ལགས་ Under the Shadow བུ་ཆུང་བཀྲས་བསོད་ནམས། ད་ག་ནང་བཞིན་གྱི་དེ་ནང་ལོགས་ལ་མང་པོ་ཞིག་ཡོད་དེ་དགོས་རེད་ཞུ་ཡ་ཡིན། མཐའ་མ་དེ་ལ་དེ་ The Valley of the Black Foxes by ཚེ་རིང་དོན་གྲུབ། ཚེ་རིང་དོན་གྲུབ་ལགས་ཀྱིས་བརྩམས་གནང་བཞག་ཆགས་བསྡད་པ་འདི་ནང་ལོགས་ད་མ་གཙོ་བོ་འདི་ག་རེ་ཆགས་བྱུང་ན་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཁོ་རང་གི་ཁོ་མོ་རང་ཉིད་ཀྱི་འདི་རྩོམ་ཅིག་འདི་ལབ་པ་རེད་ད། སྒྲུང་དང་སྒྲུང་ཡོད་ར། སྒྲུང་མང་པོ་ཞིག་ད་རྩོམ་པ་པོ་གྲགས་ཅན་ཁག་མང་པོ་བོད་པའི་རྩོམ་པ་པོ་གྲགས་ཅན་མང་པོ་ཕྱོགས་སྒྲིག་བྱས་པའི་དེབ་ཆགས་བསྡད་ཡོད་རེད་ཞུ་ཡིན། All Demons New Deities། ད་ང་རང་འདྲ་བོ་ཆ་མཚོན་པ་ན་ད་དེའི་ནང་ལོགས་ནས་ད་ ང་ཚོའི་བཀའ་ཤག་ནང་ལ་ད་དེ་ལྟར་སྐད་བཤད་ཚར་བ། འདི་ནང་ལོགས་ནས་ད་སྒྲུང་ཡོད་ན་མེད་ན་ད་ང་རང་ལ་ཡོད་ན་མེད་ན་སྣང་བ་འདྲ་ཞུ་ད་ཚོར་བ་སྤྲད་མཁན་ཡོད་ན་མེད་ཡོད་ན་གཅིག་ཡོད་ན་མེད་ན་ཞུ་ཡོད་ར། སྤྱིར་བཏང་ད་ཚང་མ་གཅིག་ལ་གཅིག་ཡག་ག་ཡོད་རེད། རྩོམ་པ་པོ་གྲགས་ཅན་ཚང་མ་གཅིག་ཡག་ག་ཡོད། ད་སྡེབ་སྦྱོར་དང་ད་སྒྲུང་གི་བརྗོད་གཞི་དང་ད་ནང་ལོགས་ཀྱི་ནང་དོན་དང་བརྗོད་བྱ་དང་གང་ཅི་དེ་ཕུན་སུམ་ཚོགས་པ་ཡོད་རེད་དེ། ད་ང་རང་ལ་ཟུག་ཤོས་ག་རེ་བྱུང་སོང་ཞུ་བ་ན་དང་པོ་དེ་ག་ལབ་ན་ར་ལོ། ར་ལོ་དེ་བྲིས་མཁན་དེ་ནི་ཚེ་རིང་དོན་གྲུབ་ལགས་ཀྱིས། ད་འདི་བོད་ཡིག་ནང་བྲིས་ཡོད་རེད། འདི་དབྱིན་ཇི་ནང་ཕབ་སྒྱུར་ཞུ་མཁན་དེ་སུ་ཆགས་བསྡད་ཡོད་ན་ཁྲི་སི་ཊོ་ཕར་པི་ཀོག་ཆགས་བསྡད་འདུག་གཉིས་པ་དེ་The Season of Retreat། འདི་བྲིས་མཁན་སུ་ན་ཚེ་རིང་རྣམ་རྒྱལ་ཁོ་ལ་ས་ཁོ་རྣམ་རྒྱལ་ཁོ་ལ་ས་ཁོ་རང་ཆགས་བསྡད་འདུག་ཨ་ནི་གསུམ་པ་དེ་ག་ན་Snow Pilgrimage འདི་བྲིས་མཁན་དེ་སྐྱབས་ཆེན་འབྲེལ་མཐུད་བྱས། འདི་དབྱིན་ཇི་ནང་ལ་ཕབ་སྒྱུར་ཞུ་མཁན་དེ་བསྟན་འཛིན་བདེ་སྐྱིད་དང་ཀེ་ཐི་རིན་ཚུ་ཅི་དང་ད་ག་ནང་བཞིན་གྱི་དོན་གྲུབ་བཀྲ་ཤིས་རེ་ཅོ་མི་གསུམ་གྱིས་ཡ་འདི་དབྱིན་ཇི་ནང་ཕབ་སྒྱུར་ཞུས་བསྡད་པ་ཆགས་བསྡད་ཀྱི་འདུག་ད་ང་རང་གི་ཡ་ད་སྤྱིར་བཏང་འདི་ནང་ལོགས་གསུམ་ཡོད་དེ་སྤྱིར་བཏང་བྱས་ཙང་ད་ང་རང་གི་འདི་ནང་ལོགས་གསུམ་ནང་ལོགས་ཡོད་ན་མེད་ན་ད་ང་རང་གི་གལ་ཆེན་པོ་གསུམ་ནང་ལོགས་ནས་ད་གཅིག་འདེམས་སྒྲུག་བྱས་པ་ད་གཉིས་པ་འདི་The Seasons of Retreat by རྣམ་རྒྱལ་གོ་ལ་ཚང་གི་ཚེ་རིང་རྣམ་རྒྱལ་གོ་ལ་ཚང་གི་འདི་བརྩམས་གནང་བཞག་པའི་སྒྲུང་དེ་འདི་ལ་ཡང་ང་རང་གི་སྐད་ཆ་འགྲོ་ཤེས་འོ་ཅིག་བསམ་སོང་། ག་ཡིན་འདི་ང་རང་གཟུགས་པོ་འཇོག་བྱས་འདི་ནང་ལོགས་དངོས་གནས་བྲིས་སྟངས་ཀྱི་སྡེབ་སྦྱོར་དང་ད་གང་ཅི་དོན་དུ་དཔེ་ཕུན་སུམ་ཚོགས་པོ་འགྲོ་བྱས་ཡིན་ཡ་ཚིག་བེད་སྤྱོད་བཏང་སྟངས་ཡིན་ན་རེད། ཚིག་གི་ད་སྡེབ་སྦྱོར་ཡིན་ན་རེད། སྒྲུང་གཏམ་གྱི་བརྗོད་གཞི་ཡིན་ན་རེད། སྒྲུང་གི་ནང་དོན་ཡིན་ན་གང་ཅིའི་ཐོག་ནས་དེ་ག་ལ་ཚོར་བ་དམིགས་བསལ་གྱི་ཤུགས་ཆེན་པོ་ཞིག་སྤྲད་སོང་། བྱས་ཙང་འདིའི་ཐོག་ལ་སྙིང་བསྡུས་ཞུ་བ་ཡིན་ན། The Season of Retreat དེ་བརྩམས་མཁན་ན་ཚེ་རིང་རྣམ་རྒྱལ་ཁོ་རང་ས་ཁོ་རང་རོ། བྱས་ཙང་ད་Retreat ལབ་དེ་ཚིག་དེ་ག་ལ་ན་Retreat ལབ་དེ་སྤྱིར་བཏང་ང་ཚོའི་Retreat ལབ་དེ་ལ་ཚིག་གཉིས་གོ་བ་གོ་སྟངས་གཉིས་ཡོད་རེད་འགྲོ་བསམ་གི་འདུག Retreat ལབ་གཅིག་ག་ལ་ནི་ང་ཚོའི་གི་ད་ང་ཚོ་དམག་དཔུང་གལ་སྲིད་དམག་རྒྱག་དགོས་ན་དམག་ནས་གལ་སྲིད་དམག་འཇོན་ས་མ་རེད་ཤོར་ས་རེད་འགྲོ་ཞེ་ན་ང་ཚོའི་བསམ་བློ་ནང་འཆར་གཞི་ནང་ཁ་ཁ་ད་ང་ཚོ་ཕྱིར་འཐེན་བྱས་ན་མ་ཞིམ་གི་མ་རེད་བསམ་གི་ར། བྱས་ཙང་ཕྱིར་འཐེན་བྱེད་པ་ལ་ཁ་ན་དབྱིན་ཇི་སྐད་ཐོག་ནས་ཁ་ན་Retreat ལབ་ན་ཞིག་འགྲིག་གི་འདུག་གཞན་པ་Retreat ལབ་དེ་ག་རེ་གོ་ན་ང་ཚོ་གནས་དབེན་པ་དེ་Retreat ལ་འགྲོ་ནས་ད་ང་ཚོ་སྒོམ་རྒྱག་ཡ་འགྲོ་ད་སོ་སོ་བསམ་བློ་ཡར་རྒྱས་བཏང་ཡ་འགྲོ་ད་བསམ་བློ་ལ་བཅོས་བསྒྱུར་བཏང་ཡ་ཆོག་ར། ད་སྒོམ་གནས་དབེན་པ་དེ་ཡང་ཆོག་ར། སྒོམ་རྒྱག་ཡ་འགྲོ་ད་དེ་ཚོའི་ཐོག་ལ་ཡ་བྱེད་དགོས་ར། གནས་དབེན་པ་དེ་ཡང་གནས་དབེན་པ་ལ་ཁ་ན་Retreat ལབ་དགོས་རེད། ད་ད་ལྟ་དེ་ནང་ལོགས་ལ་ཚིག་གི་དོན་དག་གཉིས་དེ་ནས་ག་རེ་གཉིས་པ་དེ་ལ་གོ་གཉིས་པ་དེ་ལ་གོ་ད་ང་ཚོ་གནས་དབེན་པ་དེ་ཡང་ཆོག་ར། ད་འདི་ནང་ལོགས་ནས་ལ་ད་དང་པོ་དེ་ག་ན་Catskill Mountain Retreat Center འདི་ནང་ལོགས་ག་ན་སྔོན་མ་འདི་ནང་ལོགས་ལ་དེ་བོད་པའི་གི་ད་འདི་ག་ལ་ན་ཕྱི་རྒྱལ་ལ་རེད་ཤག་ད་ཕལ་ཆེར་ཨ་རི་དེ་བ་ཡིན་ས་རེད། Catskill Mountain ལ་འདི་Mountain འདི་ལ་རི་འདི་ག་ལ་ད་བླ་མ་ཞིག་ཡོད་པ་ཞིག་བླ་མ་དེ་གི་ད་དེ་དུས་ག་ལ་ན་གནས་དབེན་པ་ད་དེ་དུས་གི་དུས་མི་མང་པོ་ཞིག་ག་ལ་ན་ག་ལ་སྒོམ་སྒྲུབ་ཉམས་ལེན་བྱེད་ག་སླེབས་ཡོད་དུས་དེ་དུས་བོད་པའི་ཕོ་གསར་ཞིག་འདུག་བོད་པའི་ཕོ་གསར་དེ་ཁོ་རང་ག་ཚོད་ན་ལོ་གཉིས་རིང་ག་ད་ཕ་གི་གི་ཨ་རི་གི་ཨ་རི་དེ་བ་ལ་ད་མཐོ་སློབ་ནང་སློབ་སྦྱོང་བྱས། ཨ་ནི་ཕྱིས་སུ་ཁོ་རང་གིས་ད་དུས་ཚོད་སྟོང་པ་ཡིན་པའི་སྒང་ལ་འདི་Catskill Mountain ལ་བླ་མ་དེའི་སྐུ་མདུན་ལ་ཕྱིན། སྤྱིར་བཏང་ཁོ་རང་གཉིས་ད་སྤུན་མཆེད་འདྲ་བོ་ཞིག་འགྲོ་བསྡད་ཀྱི་འདུག་བྱས་ཙང་ད་ཁོ་རང་གིས་ཕར་འགྲོ་ནས་ག་ཚོད་ན་ཕར་ལ་སྒོམ་སྒྲུབ་ཉམས་ལེན་ཡོད་པ་བྱས། གནས་དབེན་པ་དེ་ཡང་བྱས། མཉམ་དུ་ཁོ་རང་གི་དེབ་ཞིག་ད་Novella Tibetan Buddhist Crazy Wisdom ནས་ད་ཕྱག་དེབ་འདི་ཁོ་རང་གིས་ད་ཐ་མག་གི་ཐག་གཅོད་ཀྱི་ད་དེབ་དེ་ཡང་མཉམ་དུ་ཕྱོགས་སྒྲིག་བྱས་ནས་དེབ་དེ་པར་སྐྲུན་ཞུ་དགོས་འགྲོ་ཞིག་བསམ་ཤག་ཡིན་ན་ཡང་ད་ཁོ་རང་གིས་ཕར་སླེབས་ནས་ད་ཟླ་བ་དྲུག་སྔོན་ལ་སླེབས་པ་རེད། ད་ཟླ་བ་དྲུག་སྔོན་ད་སྒོམ་ཉམས་ལེན་བྱས་ད་དེབ་ཁྲིད་ད་མང་པོ་ཞིག་ཡོང་གི་ཡོད་རེད། ཡིན་ནའི་ཕྱིས་སུ་ཁ་ཅིག་ན་བདུན་ཕྲག་གསུམ་ཞིག་ནས་ད་བུ་མོ་ཞིག་སླེབས། བུ་མོ་དེ་ག་རེ་ན་བུ་མོ་དེ་དེ་prestigious university ད་Yale University ལབ་ཞིག་ད་ཨ་རི་དེ་བ་ཕྱི་རྒྱལ་དེ་བ་ཞིག་ཟེར། Yale University ཡི་བུ་མོ་ཞིག་སླེབས་ཟེར། ད་མོ་རང་ག་རེ་ན་སྨན་གྱི་ཐོག་ལ་སློབ་གཉེར་བྱེད་བཞིན་པ་ཞིག་ཆགས་བསྡད་ཀྱི་འདུག་ཨ་ནི་ཁོ་རང་གིས་ད་དེ་ནམ་རྒྱུན་ཡིན་ན་ཞོགས་པ་རྟག་པར་ཁ་ལག་ཟ་ག་སླེབས་དུས་ད་མང་ཆེ་བ་ནི་སྒོམ་སྒྲུབ་ཉམས་ལེན་བྱེད་མི་མང་པོ་ཞིག་རྒན་གོག་འགྲོ་ད་མི་འབྲེལ་ཡོད་ཞུ་བཞག་གི་མང་ཆེ་བ་ད་ཁོང་ཚོ་སྒོམ་རྒྱག་ག་གནས་དབེན་པ་བསྟེན་དགོས་སླེབས་ཡོད། ད་དུས་ཚོད་མཐོང་གི་ཡོད་རེད། ད་ཁ་ལག་ཟ་ག་དུས་མི་མང་ཆེ་ཁོ་ཨིན་ཌི་འགྲོ་མཐོང་དུས་ཞོགས་པ་ཁ་ལག་ཟ་དུས། ཡིན་ན་ཡང་ད་དེ་རིང་ཁ་ལག་ཟ་དུས་ཁོས་དམིགས་བསལ་ཞིག་མཐོང་། དམིགས་བསལ་དེ་ག་ན་བུ་མོ་གཅིག་རྦད་ཁོ་རང་དམིགས་བསལ་ཡིད་དུ་འོང་བ་འདྲ་དང་མ་འདྲ་བ་འདྲ་བོ་ཞིག་ད་ཁ་ལག་སྐད་ཆ་བཤད་སྟངས་ཡིན་ན་རེད། རྣམ་འགྱུར་ཡིན་ན་རེད། གང་ཅིའི་དོན་དེ་མ་འདྲ་བ་ཞིག་མཐོང་དུས་མི་ཚང་མ་ད་ཁོ་རང་ཡིན་ན་ལས་རྦད་ཁོ་རང་ལོགས་ཀ་འདྲ་བོ་ཞིག་མཐོང་ཡིན་ན་རྦད་ཁོ་རང་ཡིད་དབང་འཕྲོག་སྟངས་འཕྲོག་སྟངས་ཆོད་ནས་ད་ཁ་ཅིག་ན་མོ་རང་མཉམ་དུ་བསྡད་སྐད་ཆ་བཤད། ད་བུ་མོ་ལ་ཁ་ཅིག་ད་ཁྱེད་རང་འདི་ལ་ག་འདྲའི་སྐད་ད་ཁ་ལ་ག་རེ་བྱེད་ག་ལས་ལབ་དུས་མོ་ཡིས་ག་ལ་ད་ང་རང་ད་འདི་ལ་ད་བདུན་ཕྲག་དྲུག་ཟིན་ག་ད་ང་འདི་ག་ལ་ན་དང་བླངས་ཞུ་ག་དང་བླངས་བྱེད་ག་ལ་ཡིན། དང་བླངས་བྱེད་དང་བླངས་ཞུ་ག་ལས་ལབ་དུས། འདི་སླེབས་དུས་ལ་ད་ཁོ་རང་གིས་ད་དམིགས་བསལ་དོགས་པ་ཅིག་ག་ལ་མོ་རང་ཅིག་ཞིག་ཏུ་འོང་ན་འགྲོ་བའི་དུས་ད་ཁྱེད་རང་ལས་ཀ་སླེབས་ཡིན་པས་ག་རེ་ལབ་ན་ང་འདི་ག་དབྱིངས་ཡོད་ད་ང་དམིགས་བསལ་གྱི་ད་ནང་ཆོས་དང་གནས་དབེན་པ་དེ་ཡང་འགྲོ་ད་དམིགས་བསལ་གྱི་ད་ང་རང་གི་འཆར་གཞི་ལ་ག་རེ་ན་ང་རང་རྡ་རམ་ས་ལ་ཅིག་འགྲོ་ཐུབ་ན་བསམ་ནས་ཅིག་མོ་རང་གིས་ལབ་པ་ད་ཁོ་ལ་འཆར་གཞི་འགྲོ་ཞིག་ད་དགོངས་པ་འགྲོ་ཞིག་ཡོད་མཉམ་དུ་ད། སྤྱིར་བཏང་ང་འདི་སྨན་གྱི་སློབ་སྦྱོང་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ཕྱིས་སུ་ད་བོད་པའི་གི་ད་སྨན་རྩིས་ཀྱི་ད་རིག་པ་དང་ཨ་ནི་ཡོ་ག་དང་ཨ་རིའུ་ད་ག་ནང་བཞིན་གྱི་ཞར་དང་ཞོར་ལ་ཨ་ཡུར་ཝེ་ད་དང་ཡོ་ག་དང་དེ་ཚོ་སྦྱངས་པའི་ཐོག་ནས་ད་རྒྱ་གར་ད་རྒྱ་གར་གྱི་སློབ་ཕྲུག་དེ་ཚོ་ལ་དབྱིན་ཇི་ལབ་པའི་དེ་ག་ནང་བཞིན་འཆར་གཞི་མང་པོ་ཞིག་ཡོད་ལབ་ནས་ད་མོ་རང་གིས་ཁོ་ལ་སྐད་ཆ་འདྲི་འགྲོ་ཞར་དང་ཞོར་ལ་ད་ཁོ་རང་གཉིས་ཕར་ཚུར་ད་ད་སྤྱིར་བཏང་ཁ་ལག་ཟ་གི་ཡོད་རེད། ཞར་དང་ཞོར་འདི་ག་འགྲོ་ཞོར་ན་དབྱིན་སྐད་དུ་ཞུ་ན་press conference། བགྲོ་གླེང་ཚོགས་འདུ་འདྲ་བྱས་ཡ་ཅིག་ཡོད་ར། ད་འོ་འདྲ་ཆགས་བསྡད་ཡོད་རེད། ད་མོས་ཕར་ཚུར་དྲི་བ་བཏང་ཡ་ཅིག་ཡོད་ར། ད་ཕོ་གསར་དེ་ལ་དེ་ཨ་ནི་བོད་པའི་ནང་ལོགས་ཀྱི་ད་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ད་ག་ནང་བཞིན་གྱི་ད་རྒྱ་ནག་གི་བོད་ནང་ལ་འཛིན་པའི་ད་སྲིད་བྱུས་གསར་ཤོས་དང་ག་རེ་ཡིན་པ་དང་ད་ག་ནང་བཞིན་གྱི་ད་བོད་པའི་གི་ཡང་སྲིད་ཀྱི་རྩད་གཅོད་རྩིས་དང་རྩིས་ལུགས་ཀྱི་ད་ལམ་དང་ལུགས་སྲོལ་དེ་ག་འདྲ་ཡིན་པ་དང་ཨ་ནི་ཧི་མ་ལ་ཡ་གི་མང་གཙོའི་གི་འགྲོ་སྟངས་འགྲོ་ལུགས་དང་དེ་ག་ནང་བཞིན་ད་གནས་ཚུལ་རབ་དང་རིམ་པ་མང་པོ་ཞིག་ལ་ཁོ་རང་གཉིས་བར་ལ་གླེང་སློང་མང་པོ་ཞིག་ཡོང་བསྡད་རེད་ཞུ་ཡ་ཡིན། ཨ་ནི་ད་མང་པོ་ཞིག་གིས་ད་ཞོགས་པ་ཁ་ལག་ཟ་བསྡད་དུས་ད་མི་མང་པོ་ཞིག་ག་རེ་མཐོང་བསྡད་ཡོད་ཞུ་བ་ན། རྩོམ་པ་པོ་སྒྱུ་རྩལ་བ་དང་ད་ག་ནང་བཞིན་གྱི་ད་འཛམ་གླིང་སྤྱི་ཡོངས་ལ་ད་ཁོ་འདྲ་བོ་ཆ་མཚོན་ན་ཨེ་ཤི་ཡ་དང་ད་ཡུལ་སྐོར་སྤྲོ་འཆམ་དང་མང་པོ་ཞིག་ལ་འགྲོ་ཆ་ནས་ད་དཔེ་བསམ་བློ་གཏོང་རྒྱུ་ཐོས་རྒྱུ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བོད་ཕོ་གསར་དེ། ཨ་ནི་ཕྱིས་སུ་ད་ཁོང་ཚོས་ག་རེ་མཐོང་ལབ་ན་མི་ག་ལབ་ན་མོ་རང་ལ་ག་མིན་ད་བསམ་ཚུལ་འདྲ་བོ་ན་འཆར་སྣང་འདྲ་བོ་ད་ག་རེ་མོ་རང་ག་རེ་ལབ་དགོས་ལབ་ན། She must have been a goddess on a previous life. ད་དཔེ་དམིགས་བསལ་གྱི་ད་མོ་འདྲ་བོ་ཆ་མཚོན་ན་ཚེ་སྔོན་མ་དེ་ལ་ག་ལབ་ན་དམིགས་བསལ་མོ་ལྷ་མོ་འདྲ་བོ་ཞིག་ཡིན་གྱི་རེད་ཟེར་ཅིག་ད་ག་རེ་བེད་ཁོ་ར་ག་ལབ་ན་ད། ག་ལབ་ར་ད། ང་ཚོས་ཀྱི་ག་ལབ་ན། མོ་ལ་སྒྲོ་བཏགས་ཡ་ཅིག་ཡོད་ར། ད་དམིགས་བསལ་གྱི་ད་མོ་ལྷ་མོ་ནང་བཞིན་རེད་ཤག་ལབ་ཡ་ཅིག་ཡོད་ར། ད་དཔེ་སྒྲོ་བཏགས་མི་ཚང་མ་ཡིད་དུ་འོང་བ་འདྲ་མཐོང་འོ་འདྲ་འདྲ་ཞིག་དེ་དཔེ་དམིགས་བསལ་གྱི་ཁྱད་ཆོས་མ་འདྲ་བ་ཞིག་ཡོད་རེད་ལབ་དགོས་ད། ཨ་ནི་དེའི་ནང་ལོགས་ཁ་ཤས་ནས་ད་ཁོ་སྤྱིར་བཏང་ཁོ་རང་གིས་ད། ལོ་གསུམ་ཞིག་ད་གནས་དབེན་པ་དེ་རི་ཁྲོད་སྒོམ་བྱེད་ག་སྒོམ་རྒྱག་ག་སླེབས་ཏེ། གཙོ་བོ་དམིགས་ཡུལ་དེ་ཁོ་རང་གི་དེབ་དེ་པར་སྐྲུན་ཞུ་ཡ་ཆེད་དུ་སླེབས། ཡིན་ན་ཡང་ད་ཁོ་རང་གི་བསམ་བློ་ཅིག་ཡོད་ར། བསམ་བློ་དེ་ཞོགས་པ་ད། སྤྱིར་བཏང་ཡིན་པ་ན་ད་སྒོམ་རྒྱག་འགྲོ་བྱེད་ཨེ་འདྲ་འགྲོ་བྱེད་ཡ་ཡོད་དེ། ཡིན་ནའི་ཁོ་རང་གིས་སྒོམ་རྒྱག་པའི་སྐབས་ལ་བསམ་བློ་དེ་ག་བ་ག་ས་བསམ་བློ་བཏང་ནས་ད་སོ་སོའི་གྲོགས་པོ་དང་སོ་སོའི་ནང་མི་དང་སྔོན་མ་ཡང་མཐོ་སློབ་ག་དུས་འགྲོ་རྒྱུ་མཐོ་སློབ་ཀྱི་ད་སྤང་རྒྱམ་ཁྲ་ནས་ཆང་འཐུང་རྒྱུ་ཨ་རག་འཐུང་རྒྱུ་འདྲ་བོ་དང་གྲོགས་པོ་མཉམ་དུ་འགྲོ་བསྡད་རྒྱུ་འདྲ་བོ་དང་སོ་སོ་ལས་ཀ་བྱེད་རྒྱུ་ད་ཁོ་རང་གི་བསམ་བློ་ནང་ལ་ད་ངས་དེབ་འདི་ཚར་གི་ཡོད་ན་ཚར་གི་མེད་ན་འདྲ་བོ་དང་དེབ་དེ་ག་འདྲས་བྲིས་ཡོད་ན་དེ་ནང་ལ་མི་སྣ་དེ་ཚོ་ག་འདྲས་བྲིས་དགོས་ད་བསམ་བློ་ནང་འདྲ་མིན་སྣ་ཚོགས་ཤིག་འཁོར་ནས་ད་ག་ལ་ན་ག་དུས་ཡིན་ན་ཡང་ད་ཁོ་རང་གི་བསམ་བློ་དེ་ག་ལ་ན་ག་བ་ག་ས་ལ་གྲམ་བསྡད་ཡོད། གང་ཡིན་ཟེར་ན་དགོས་པ་རྒྱུ་མཚན་བ་ན་ད་གཅིག་དང་པོ་གཅིག་དེ་སྔོན་མ་ནས་དངོས་གནས་ཡག་པོ་ཞིག་བསྡད་ཐུབ་པ་དང་མོ་མེད་པའི་སྐབས་ཡིན་ནའི་ཐེངས་མ་དེ་ནས་ད་བུ་མོ་དེ་སླེབས་པ་ནས་བཟུང་ད་མོ་བདུན་ཕྲག་དྲུག་ཙམ་རིང་ག་ལ་འདི་དང་བླངས་བྱེད་ག་སླེབས་ལ་ས་དེ་ནས་གཞི་ནས་ད་དམིགས་བསལ་གྱི་ད་མོ་ལ་ཁོ་རང་ལ་ད་བསམ་བློ་ནང་ལ་དཔེ་ད་ཁ་ལོ་ག་བ་ག་ས་འཁྱམས་ཏེ་བསམ་བློ་ཏག་ཏག་བརྟན་པོ་མི་དགོས་ཤག་ར། Undisciplined mind འགྲོ་ཤག་ད་མང་གི་འགྲོ་ཡ་མང་གི་ལ་ནི་སྤྲེའུ་ར་སྤྲེའུ་ཚོ་ག་བ་ག་ས་འཁྱམས་ཏེ་བསམ་བློ་དེ་བརྟན་པོ་མི་དགོས་ཤག་ར། དེ་ག་དེའི་ནང་བཞིན་གྱི་ད་ཁོས་ག་རེ་བསམ་བློ་ན། What was she doing? ད་མོ་ག་རེ་འགྲོ་བྱེད་དགོས་ན་ད་ཁོ་རང་ལས་ཀ་སྒོམ་རྒྱག་གི་ཡོད་རེད། དེ་དུས་འདྲ་མིན་སྣ་ཚོགས་འཁོར་རེད་བསམ་བློ་ན། ད་མོ་ཚོ་ལ་སྐད་ཆ་བཤད་ཡིན་ན་འདྲ་བོ་ད། འདི་ནང་ལོགས་ནས་ག་ན་ན་དེབ་འདི་ག་འདྲས་ཡོང་དགོས་ན། དེབ་འདི་ནི་ག་དུས་ཚར་ཡོད་ན། དེབ་འདི་ནང་ལོགས་ད་མི་སྣ་ཚོ་ག་འདྲས་ག་འདྲས་བྲིས་དགོས་ཡོད་པ་ཡིན་ན། ཨ་ནི་ད་ཁོ་ཡོད་འདྲ་ལ་གཅིག་གིས་གཅིག་ལ་གཅིག་གིས་ད་དྲི་བ་འདྲ་མི་འདྲ་སྣ་མིན་སྣ་ཚོགས་ཤིག་འཁོར་བསྡད་ཡོད་རེད། ཨ་ནི་ད་ཕྱིས་སུ་ད་ཁོ་རང་གིས་ད་ག་རེ་ཟེར་ན་ད་སྤྱིར་བཏང་ཁོ་རང་ད་ལོ་གསུམ་རིང་ག་དེ་སྒོམ་སྒྲུབ་ཉམས་ལེན་ད་གནས་དབེན་པ་དེ་ག་ལ་ད་གཙོ་བོ་དེ་ག་ལ་འདོད་ཆགས་དང་ཞེ་སྡང་ད་ང་གི་ད་བསམ་བློ་སྡུག་ག་རིགས་ཡོད་ལ་དེ་ཚོ་སྤང་ག་ཆེད་དུ་སླེབས་ད། ཡིན་ན་ཡང་ད་ཁོ་རང་གི་མཐའ་མའི་ཐག་གཅོད་ལ་ད་ཁོ་རང་གི་ཟླ་བ་གསུམ་བྱས་ནས་ཁ་ཅན་ཟླ་བ་གསུམ་བསྡད་ད། ཟླ་བ་གསུམ་བྱས་ནས་ཁོ་རང་གི་ཁ་ཅན་ན་ད་དེ་ནང་ལོགས་ཀྱི་ད་འགན་འཛིན་བླ་མ་ར་ཤོར་ད། བླ་མ་དེ་ལ་སྐད་ཆ་བཤད་ད་ང་ཁ་ཅན་ན་ད་ང་ད་ལོ་གསུམ་བསྡད་རྒྱུ་དེ་ད་ང་མི་གཞན་པ་དེ་ཚོ་ལས་བསྡད་པ་ལས་དེ་ལ་ད་ང་བེད་ཁོ་ར་ཟླ་བ་གསུམ་དེ་ནང་ལ་ལོ་གསུམ་གི་བེད་ཁོ་ར་ཉམས་མྱོང་འདྲ་ཞིག་སླེབས་སོང་ལབ་ནས་ཅིག་ཁོ་ར་བེད་ཁོ་ར་ཁོ་རང་ལ་དེ་ད་ཁོའི་ཁ་ཅན་ན་ཉམས་མྱོང་འདྲ་ཞིག་སླེབས་སོང་ད་འཁྲུངས་སོང་ད་ད་ཅིག་ག་ལེ་ག་ལེ་བར་ད་འཁྲུངས་སོང་ད། ཉམས་མྱོང་འདྲ་ཞིག་རག་སོང་། སྒོམ་སྒྲུབ་ཉམས་ལེན་བྱས་ད་ཏོག་ག་ལེ་བར་ད་སོ་སོ་ལ་ཕན་ཐོགས་འདྲ་བྱུང་སོང་། ད་ང་དེ་ནས་ཕྱིན་ནས་ད་ང་རང་ཕར་ད་ག་ལེ་མཐོ་སློབ་དེ་ལ་འགྲོ་ཤེས་ཡིན། ད་ང་རང་ཕར་ལོག་ཤེས་ཡིན་ལབ་དུས་ཨ་ནི་འགྲིག་གི་རེད། ད་ཁ་ཅན་ན་ཁོ་རང་ལ་ད་བླ་མ་དེ་གིས་ཁོ་རང་ལ་ད་འཛིན་བྱང་ཐོག་རེད། ད་རོགས་པ་བྱས་ད་ཚང་མ་བྱས་ནས་བུ་མོ་གཅིག་ལ་མངགས་ནས་ཚང་མ་ད་མཐུན་རྐྱེན་སྦྱར་ཚང་མ་ཚང་མ་གཅིག་གིས་གཅིག་རྐྱང་བྱས། ཨ་ནི་བླ་མ་དེ་ག་རེ་ཞུས་ན་ད་གལ་སྲིད་ཁྱེད་རང་གིས་ད་ཁོ་ཨ་རི་དེ་བ་ཡོད་རོ། ཨ་རི་དེ་བ་གལ་སྲིད་བླ་མ་དེ་ལ་ཁོ་རང་གི་སྤུན་མཆེད་ཅིག་ང་ཚོའི་གི་TYCN བོད་ཀྱི་གཞོན་ནུ་ལྷན་ཚོགས་དང་Student for Freedom བོད་རང་དབང་སློབ་ཕྲུག་ཚོགས་པ་ཡོད། དེའི་ནང་ལོགས་ལ་ད་བོད་པའི་བུ་མོ་ཞིག་དེའི་ནང་ལོགས་མཉམ་དུ་ལ་ཁྱེད་རང་གིས་ད་ཆང་ས་འགྲོ་རྒྱག་ཨིན་འདྲ་འགྲོ་བྱེད་ཁོ་གཉིས་བུ་མོ་དེ་མཉམ་ཆང་ས་འགྲོ་རྒྱག་ཨིན་འདྲ་འགྲོ་བྱེད་པ་ཡིན་ན་ཡག་པོ་ཡོད་རེད། དེའི་ཚབ་ལ་ད་དེ་རང་གི་ལས་ཀ་བྱེད་ཞིག་དང་དེབ་རྩོམ་ཡས་འགྲོ་ཞིག་དང་དེ་ཨིན་འདྲ་འགྲོ་བྲིས་ཡས་འགྲོ་ཞིག་དང་དེ་ཚོ་ད་ཕར་གཡུག་བཞག་ཞོག་ལ་ད། ད་ཡིན་ན་ཡང་ཁོས་ཁ་ཅན་ན་ད་ཁོས་ཕྱིས་སུ་ཁ་ཅན་ན་མཐའ་མ་མཐའ་མ་དེ་ཁོ་ཕར་ཚུར་དེ་ཕར་སྤྱིར་བཏང་ཁ་ཅན་ན་ཁོས་ཕར་འགྲོ་ཡ་ད་ལས་ཀ་བྱེད་ཡིན་ལབ་ད་ད་ཁོ་མ་ད་ག་ལབ་ན་ཡིན་ད་ཕར་NGO འགྲོ་ཞོར་ད་ཁོ་རང་གི་ད་དེ་འགྲིག་ད་ང་མེད་ཕར་NGO དེ་ཨ་རི་གི་དེ་ན་NGO དེ་རོགས་པ་བྱེད་ཡ་ནས་ཡིན་ན་ཡང་ད་ཁོས་རྫུན་མ་བཤད་ནས་ཕྱིས་སུ་ག་ལབ་ན་NGO རོགས་པ་བྱས་ཚར་ཁོས་ར་རྡ་རམ་ས་ལ་འགྲོ་ད་རྡ་རམ་ས་འགྲོ་རྡ་རམ་ས་ལ་འགྲོ་འདི་ད་བུ་མོ་དེ་ཕྱིས་སུ་ཆང་ས་རྒྱག་ཡིན་འདྲ་འགྲོ་བྱེད་དེ་ཆ་ཡིན་ན་ཡང་ད་ཁོ་རང་གི་ག་རེ་བསམ་བློ་ནང་ལ་འཆར་གཞི་དངོས་གནས་ཡོད་ཀྱི་དེབ་བཏོན་ཡ་འདི་ར། དེབ་བཏོན་ཏེ་བསམ་བློ་ནང་ལ་ཉར་བའི་ཐོག་ནས་མཐའ་མ་དེ་ལ་ད་དེབ་དེ་བཏོན་ཐུབ་པ་ཅིག་ག་ལེ་ག་ནས་འབྲས་བུ་བཏོན་ཐུབ་པ་བྱུང་། ད་དེ་ནང་ལོགས་ལ་ཁོ་རང་གི་ཡོད་ན་མེད་ན་དེ་བུ་མོ་དེའི་ནང་ལ་འབྲེལ་བ་བྱུང་རེད་སྙམ་དུ་ག་ཅི་ན་ཁོ་རང་གི་ན་དེ་ འདི་ཤོར་རེད། འབྲུག་པ་གི་ད་གྲྭ་པ་འགྲོ་ཤོར། བྷུ་ཊ་ནིས་མང་ཡོད་ར། གྲྭ་པ་ཤོར། དེ་མཉམ་དུ་ད་དམིགས་བསལ་གྱི་ཅི་འདྲ་མི་འདྲ་འདྲ་མང་པོ་ཞིག་ཡོང་དུས་ད་ཁོ་མཉམ་དུ་འབྲེལ་བ་འགྲོ་བྱུང་། ཨེ་འདྲ་འགྲོ་ཕྱིན་ད་ཕན་ཚུན་འབྲེལ་བ་གླེང་སློང་འགྲོ་མང་པོ་བྱུང་བསྡད་ཀྱི་རེད། ད་སྤྱིར་བཏང་ད་ཁོ་རང་གི་ད་དམིགས་ཡུལ་འདི་ག་ལ་ན་མཐའ་སྡོམ་འདི་ལ་ག་ལ་དེབ་དེ་པར་སྐྲུན་ཞུ་ཡས་དེ་ཆགས་བསྡད་ཀྱི་རེད། Season of Retreat སྤྱིར་བཏང་ག་ལ་དེ་འདྲ་མང་པོ་ཞིག་ད་འགོག་རྐྱེན་དང་རྐྱེན་ངན་དང་བར་ཆད་མང་པོ་ཤོར་ཏེ་ནི་མཐའ་སྡོམ་འདི་ལ་ཁོ་རང་གི་བསམ་བློ་ནང་ལ་འཆར་གཞི་འགྲོ་ཡོད་གང་ཡོད་པ་དེ་ཚང་མ་ག་ཚོད་ལེགས་སྐྱེས་བྱས་ནས་སྒྲུབ་ཐུབ་པ་བྱུང་རེད་ཞུ་ཡ་ཡིན། ད་འདི་ནང་ལོགས་ནས་ད་ང་རང་ཚོའི་གི་སྤྱིར་བཏང་འདི་ནང་ལོགས་དེབ་ད་ང་དེབ་འདི་ནང་ལོགས་ཚིག་མ་ཤེས་མང་པོ་ཞིག་ཡོད་བསྡད་ཀྱི་རེད། ད་ང་རང་གི་ད་དེབ་འདི་ནང་ལོགས་ནས་ཚིག་ག་ལ་ན་སྤྱིར་བཏང་མང་པོ་ཞིག་ཡོད་རེད། ད་ང་རང་གི་མ་ཤེས་ཁང་དེ་ཡིན་ནའི་ངས་འདི་ནང་ལོགས་ཚིག་ལྔ་ཞིག་བསྒྲུགས་བྱས་ཡོད། ད་ང་རང་ཚོ་གི་འདི་གལ་སྲིད་ཧ་མ་གོ་མཁན་ཧ་གོ་མཁན་ཧ་གོ་མཁན་འདུག་ལ་ད་གལ་པོ་ཆེ་གི་ནན་ཏན་ཆེད་དུ་ཡང་བསྐྱར་སོ་སོ་བསམ་བློ་ལ་དྲན་སྐུལ་བཏང་ཡ་ཞུ་ར་དེའི་ཆེད་དུ་ཡིན། དང་པོ་དེ་ཚིག་དང་པོ་དེ་ག་བྱས་ན་ཧི་སི་ཊེ་རིག་སི། ཧི་སི་ཊེ་རིག་སི་ལབ་ན་ག་ན་གློ་བུར་གྱི་དངངས་སྐྲག་ཕེད་ཁོ་ལ་ང་ཚོ་གི་ཐོབ་ག་ལ་ང་ཚོ་ཅིག་འདྲ་མིན་མཐོང་རྒྱུ་མི་རྒྱུ་ཚོ་ཕེད་ཁོ་ཐོབ་ག་ལ་ང་ཚོ་དངངས་སྐྲག་སྐྱེས་འདུག་ཡ། དེ་ལ་ག་ལབ་ན་ཨིན་ཇི་དུ་ག་ན་ཧི་སི་ཊེ་རིག་སི་ལབ་དགོས་རེད། གཉིས་པ་དེ་ག་ན་སི་ནོཊ། སི་ནོཊ་ལབ་ན་ག་ལབ་ན། མི་ཐབས་སྡུག་དང་སྣབས་ལུད་ལ་གོ། ད་སི་ནོཊ་ལབ་ན་ག་ན་མི་ཐབས་སྐྱོ་བོ་ཡིན་འདྲ་ཡོད་ལ། ད་བྱེད་སྟངས་དང་ལས་སྟངས་དང་ཁ་རྣམ་འགྱུར་དང་ག་ཅི་དོན་ད་བྱེད་སྟངས་ལས་སྟངས་ག་ཅི་དོན་དེ་སྐྱོ་བོ་ཞིག་ཡོད་ལ། འདི་ལ་ག་ལབ་ན་མི་ཐབས་སྡུག་ལབ་པ་རེད། མཉམ་དུ་ག་ལ་སི་ནོཊ་ལབ་ན་ག་རེ་ལབ་དགོས་ན་ང་ཚོ་སྣབས་སྡུག་ལབ་རེད། སྣབས་སྡུག་ལབ་ཡ་དེ་ང་ཚོ་སྣབས་སྡུག་ལབ་རེད། ཡིན་ནའི་སྣབས་ལུད་ལབ་རེད། སྣབས་ལུད་ར་ཅི་ལ་སྣབས་ལུད་ལ་ག་ན་ཡང་ཚིག་དེ་ག་ན་སི་ནོཊ་ལབ་དགོས་རེད། གསུམ་པ་དེ་ག་ན་བི་ཊོ་ར་ཐལ། བི་ཊོ་ར་ཐལ་ལབ་ན་ག་ལབ་ན་ང་ཚོ་སློང་ཆང་བཏང་ཡ་བརྗོད་ར། སློང་ཆང་གཏོང་ལེན་བྱས་བརྗོད་ར། ཡང་ན་གཉེན་སྒྲིག་བྱས་ད་ཆང་ས་རྒྱག་གི་ཡིག་ཆ་འགྲོ་ཞོར་ར་ད། ག་རེ་མེ་རེཇ་སར་ཊི་ཕི་ཀེཊ་ལབ་མ་རེད། མེ་རེཇ་སར་ཊི་ཕི་ཀེཊ་ཅེས་པ་ཞིག་ཡོད་ལ། དེ་ལ་ག་ལབ་ན་བི་ཊོ་ར་ཐལ་ལབ་པ་རེད། བཞི་པ་དེ་ག་ན་ཧལ་ཊི། ཧལ་ཊི་ལབ་ན་མཚམས་འཇོག་བྱེད་པ། ང་ཚོ་སི་ཊོབ་བྱེད་པ་བརྗོད་ར། སི་ཊོབ་ལ་ད་ཚིག་གཞན་པ་འགྲོ་ག་རེ་གོ་ད་ཧལ་ཊི། མཚམས་འཇོག་བྱེད་དཀའ་ཡ་བརྗོད་ར། འོ་དེ་ལ་ཧལ་ཊི་ལབ་ནས་གོ་འདུག་ཌིས་ཊོརཊ་ལབ་ན་ག་ན་མགོ་རྨོངས་པ་ད་མི་ཤེས་པ་ཧ་མ་གོ་བ་ད། ཡང་ན་ག་ཅི་ན་ཌིས་ཊོརཊ་ལབ་དེ་དཔེ་སེམས་འཚབ་ཆེན་པོ་དཔེ་དངངས་འཚབ་ཆེན་པོ་དཔེ་སེམས་ཁྲལ་ཤུགས་ཆེན་པོ་སྐྱེ་ཡ་བརྗོད་ར། དེ་ལ་ག་ན་ཌིས་ཊོརཊ་ལབ་ནས་གོ་འདུག་བྱས་ཙང་ང་ཚོ་གི་ད་དེ་རིང་གི་དེ་ནང་ལ་ཚིག་སྤྱིར་བཏང་ཚིག་མང་པོ་ཡོད་རེད། ནི་ངས་ཚིག་ལྔ་དེ་ག་རེ་ཤོད་ལབ་ན་ཧི་སི་ཊེ་རིག་སི། ཧི་སི་ཊེ་རིག་སི་དང་སི་ནོཊ། བི་ཊོ་ར་ཐལ། ཧལ་ཊི། ཌིས་ཊོརཊ་དེ་ཆགས་བསྡད་ཀྱི་འདུག་ཞུ་བ་ཡིན།